དེ་ག་ད་ང་རང་ཚོ་ཤེས་བྱ་ཡོན་ཏན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་རང་གི་ཉམས་མྱོང་གི་ཆ་ནས་ད་གསལ་པོ་ཞེ་པོ་ཅིག་ག་རེ་ར་འཕྲོད་པ་རེད་ཟེར་ལབ་ན། དེ་སྔ་ང་ཚོ་59། དེའི་གོང་ད་50འི་འགོ་ནས་ཨ་ནི་ད་དུག་ལོག་འགོ་ཚུགས་པ་རེད། ད་འདི་འདྲ་ཅིག་གི་ཁོ་རྐྱེན་ངན་འཕྲད་ཡག་དེ་ང་རང་ཚོ་བོད་པ་རང་ཉིད་ཀྱི་ངོས་ནས་ཅིག་དེང་དུས་ཀྱི་ད་ཤེས་ཡོན་ཡོད་པ་ཅིག་དང་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ཕྱི་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་དེ་ཚོའི་གྲས་དེ་ཅིག་ཉམས་ཞིབ་བྱས། དོ་སྣང་བྱས། ཨ་ནི་འཛམ་བུ་གླིང་གི་འགྱུར་བ་ལ་གཞིགས་པའི་ཅིག་ང་རང་ཚོའི་ངོས་ནས་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་བ། དེ་འདྲའི་བསམ་བློ་ཁྱོན་ནས་ང་ཚོ་གཏང་གི་ཡོད་མ་རེད། བསམ་བློ་འཁོར་གྱི་ཡོད་མ་རེད། ཅིག་རྒྱ་གར་ལ་གནས་སྐོར་འགྲོ་མཁན་དེ་འདྲའི་རེ་ཟུང་རེ་ཟུང་གིས་རྒྱ་གར་ནས་ཕར་འཁོར་ཚར་རེ་བྱས་ལ་ད་རྒྱ་གར་ནང་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་གིས་དགོངས་པ་བཞེས་དགོས་ཀྱི་ཟེར་དེ་འདྲའི་བསམ་འཆར་བཤད་མཁན་འདྲ་རེ་ཟུང་རེ་ཟུང་ཡོང་གི་ཡོད་རེད་དེ། ཡིན་ནའི་ཅིག་ཁོ་སྤྱི་ཡོངས་རུ་ཁོའི་ཐོག་ནས་ད་ཆ་ཆེན་ཁོ་རའི་སྒང་ལ་བསྡད་བྱས། དེ་སྔ་བོད་ལ་ང་ཚོ་འདི་བཤད་སྲོལ་ཡོད་རེད། བོད་ཨ་ནི་ལྷ་ཆོས་སྐྱོང་སྲུང་མས་སྐྱོབ་བསྡད་ཡོད་རེད། ཨ་ནི་མཐའ་མི་ཡོང་གི་མ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད་ད། ད་དེ་ཆོས་ཀྱི་ད་དད་པ་བྱེད་སྟངས་དེ་མ་ཤེས་པ་བྱས་བྱས། ནང་པའི་ཆོས་ཀྱི་འགྲོ་སྟངས་ངོ་ཐོག་དེ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་མ་གཏོགས། སྨོན་ལམ་བརྒྱབ་ནས་འགྲོ་གི་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་ཆོས་ཡག་པོ་ཅིག་མ་ཤེས་པ་བྱས་ཨ་ནི་སྨོན་ལམ་བརྒྱབ་བྱས་གསོལ་བ་སྨོན་ལམ་བཏབ་ནས་ད་གས་ད་ཅིག་འགྲིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཅིག་འཛམ་བུ་གླིང་གི་འགྱུར་བ་ལ་གཞིགས་པ་ཅིག་གིས་ང་ཚོ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་ང་ཚོ་མ་བྱུང་བ་རེད། དེ་ཡིན་དེ་མ་ཤེས་པའི་སྐྱོན་རེད། དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་ཙང་སྐྱོན་དེ་ལྷག་པ་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་སླེབས་ནས་59འི་ཟླ་བ་4 པ་ལ་ཡ་མ་སུ་རི་ལ་སླེབས་སོང་། 59ནས་ལོ་གཅིག་ནང་ཚུད་60ཐམ་པའི་དཔྱིད་ཀ་ཙམ་རེད། ད་དབྱར་སྟོད་དཔྱིད་ཀ་ཙམ་ལ་ཡ་ང་ཚོ་མ་སུ་རི་ལ་ཡ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་ང་ཚོ་དགོན་པ་རྒྱག་ཡ་ད་དེ་འདྲའི་ང་ཚོ་ག་གེ་འབད་རྩོལ་བྱེད་ཀྱི་ཡོད་མ་རེད། བོད་ནས་ཚུར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་མཁས་པ་དགེ་བཤེས་སློབ་གཉེར་གྲགས་གྲགས་དེ་འདྲ་ཅིག་གིས་1500ཅིག་སྦག་ས་ལ་ཡ་ཚུགས། ཐོག་མར་རྒྱ་གར་གཞུང་གིས་མི་300ཐམ་པའི་འཆར་གཞི་རེད། དེ་ཉུང་དྲགས་ཀྱི་བྱས་ནས་ད་1500བར་དུ་གྲངས་ཚད་དེ་འདྲ་ཞིག་བཟོས་བྱས་བཙུགས་པ་རེད། ད་དེ་ཙམ་མ་གཏོགས་གཞན་ཅིག་དགོན་པ་རྒྱག་ཡ་དང་ཅིག་ལྷ་ཁང་རྒྱག་ཡ་ང་ཚོ་འབད་རྩོལ་ག་གེ་བྱས་ཡོད་མ་རེད། སློབ་གྲྭ་བཙུགས་ཡ་དེ་གལ་ཆེ་ཤོས་བརྩིས་པ་རེད། ད་དེ་འདྲ་ཡིན་དུས་ད་འདས་པའི་ལོ་50རིང་ལ་ཡ་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྤྲོད་ཡ་དེ་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཕལ་ཆེར་ད་ཡིག་རྨོངས་ཞེ་དྲག་ཉུང་ཉུང་རེད། མི་རབས་གསར་པ་དེ་དེ་སྔོན་ལ་ཅིག་སློབ་གྲྭ་འཛིན་གྲྭ་ཐོན་མིན་ལ་མ་ལྟོས་པའི་ཅིག་སློབ་གྲྭ་འགྲོ་མྱོང་བ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ད་ག་ལས་ཨ་འདི་ཁྱེད་རང་ཚོས་ཅིག་ཨ་འདི་ཤེས་ཡོན་སྐོར་ལ་སློབ་གྲྭ་དེ་དེ་བྱས་ནས་ཁྱེད་རང་ཡག་ཐག་ཆོད་འདུག་ད་ད་དུང་ཡིན་ནའི་ཤེས་ཡོན་ཐོག་ལ་ཡ་འཐུས་མ་ཤོར་ཅིག་ཨ་ནི་མི་རྒན་པ་ཚོའི་ནང་ལ་ཆ་བཞག་ནས་ཅིག་ཡིག་རྨོངས་དེ་ཚོའི་གྲས་ཡི་གེ་བསླབ་ཡག་ཧ་ཅང་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ང་ཚོ་རྒྱ་གར་ལ་ཡ་60ཐམ་པའི་ལོ་ལ་བོད་པའི་སློབ་གྲྭ་བཙུགས་དུས་ཙ་ནས་ཨ་ནི་དེང་དུས་ཀྱི་ད་ཤེས་ཡོན་རྐྱང་རྐྱང་བསླབ་ཡག་ཡིན་ན། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ང་ཚོ་ཕྱོགས་གཅིག་ནས་བོད་པ་རེད། ང་ཚོ་བོད་ཡིག་ཡོད་རེད། ཡི་གེ་རླབས་ཆེན་པོ་ཅིག་ཡོད་རེད། ཡི་གེ་རླབས་ཆེན་པོ་དེ་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་བྱས་ནས་ད་པོ་ཏི་300ལྷག་ཙམ་ཅིག་བོད་ཡིག་ནང་ལ་ཡོད་རེད། དཔེར་ན་ཨ་ད་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ནས་ཕྱི་རྒྱལ་སྐད་ཡིག་གཞན་དག་ལ་བསྒྱུར་བའི་གཙོ་བོ་གཅིག་དེ་རྒྱ་ཡིག་རེད། རྒྱ་ཡིག་ནང་ལ་བསྒྱུར་བཞག་པ་དེ་དང་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་བྱས་ན་བོད་ཡིག་ནང་ལ་བསྒྱུར་བ་དེ་ཞེ་དྲག་སྤུས་དག་ཟེར་འདུག་བ། དེ་མི་མང་པོས་ཟེར་གི། མཁས་པ་མང་པོ་ཅིག་གིས་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ ལེགས་སྦྱར་སྐད་ཀྱི་དཔེ་དོན་དག་ཏག་ཏག་འགྲོ་བསྡད་མཁན་ཅིག་གིས། ད་དུང་ལེགས་སྦྱར་སྐད་ནང་ལ་ཡ་གོ་བ་ཆགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ནང་ནས་ཚུར་གོ་བ་ལེན་ཡ་ལ་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་བོད་ཡིག་གི་སྔར་གྱི་ལོ་ཙཱ་བ་དེ་དེ་བསྔགས་བརྗོད་བྱ་ཞིག་འདུག་བ། ད་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་ད་ཡི་གེ་ཅིག་ཡོད་རེད། ཡི་གེ་ཕྱུག་ཐག་ཆོད་ཅིག་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལས་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སངས་རྒྱས་པའི་ད་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་གཅིག་གིས་འགྲེལ་བཤད་རྒྱབ་དགོས་བྱུང་ན་བོད་ཡིག་ཡག་ཤོས་ཆགས་བསྡད་ཡོད་རེད། ལེགས་སྦྱར་སྐད་ནི་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་སྤྱི་ཡོངས་ཀྱིས་བེད་སྤྱོད་བྱས་ཡོད་མ་རེད། རྫོགས་ཚར་རེད་ད། ད་མི་མང་སྤྱི་བྱིངས་ཀྱིས་བེད་སྤྱོད་བྱས་ཡོད་བསྡད་པའི་སྐད་ཡིག་གསོན་པ་གཅིག་ནང་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཅིག་གི་འགྲེལ་བཤད་གོ་བ་གཏིང་ཕྱིན་པ་ཞིག་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་ཆགས་ཤག་འདི་ང་ཚོ་བོད་པའི་གཟི་བརྗིད་རེད། ད་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་པའི་ཆོས་ལ་ཡ་ཞབས་འདེགས་ག་ཚོད་ཅིག་བསྒྲུབས་འདུག་ག་སྤོབས་པ་སྐྱེ་ཡ་རུ་ཅིག་དེ་ཏན་ཏན་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་བོད་པའི་ཤེས་ཡོན་དེ་ཡི་དེ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་དེ་དུས་པཎྜི་ཏ་ནེ་རུ་བཞུགས་པའི་སྐབས་རེད། པཎྜི་ཏ་ནེ་རུ་ལ་ཡ་གོ་བསྡུར་ཞུས། བཀའ་སློབ་ཞུས་བྱས་ནས་པཎྜི་ཏ་ནེ་རུས་རྒྱབ་སྐྱོར་ཆ་ཚང་གནང་བྱས། ཨེ་ནང་དུ་དབུས་སོ་སའི་ཊི་ཟེར། ང་ཚོ་བོད་པའི་སློབ་གྲྭའི་ཆེད་དུ་སོ་སའི་ཊི་ཟུར་དུ་ཅིག་ཚུགས། དང་པོ་ཚུགས་པའི་ཁ་ཐུག་ལ་ཡ། ནང་སྲིད་མ་ནང་སྲིད་རུ་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤི་རི་མ་ལི་ཟེར་ཡ་དེ། དེ་ཨེ་ནི་ག་ཚོད་རེད་པས་དེ་ཆེར་མེན་གནང་བྱས་ཚོགས་འདུ་བཙུགས་རེད། དེ་ཚང་བ་དེ་འདྲ་ཡིན་དུས་ང་ཚོ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཡ་སོ་སོའི་བོད་ཡིག་དང་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་བཟང་པོའི་ཡོན་ཏན་དེ་ཡི་དེ་ངེས་པར་དུ་བསླབ་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབྱིན་ཇིའི་ཡི་གེའི་ཐོག་ནས་བེད་BA MA ཨེ་ནི་བེད་ཅིག་ཌོག་ཊར་གི་བེད་ལག་འཁྱེར་ཐོབ་པ་ཡིན་པ་ཡིན་ནའི་བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀའི་བཟོ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་བོད་ཀྱི་ཆོས་ནང་ཆོས་འདི་སློབ་སྦྱོང་བྱེད་ཡ་དེ་ངས་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སྔ་མོ་བོད་ལ་ཡ་མཆོད་གནས་རུ་གཅིག་ཡོད་ཡིན་པ་རེད། དེ་བླ་མའི་བཟོ་འདྲ་མཆོད་གནས་ཀྱི་བཟོ་འདྲ་ཅིག་ཡོད་མིན་འགྲོ། དེ་ཡང་མི་གཅིག་ཨེ་ནི་བཀའ་འདྲི་ཞུས་པ་རེད། སངས་རྒྱས་ཟེར་མཁན་དེ་ག་པར་ཡོད་རེད་ཞུས་པ་རེད། ཁོ་རང་ཞེ་དྲག་གསུང་ཡག་ཟེར་མེད་པ་འདྲ་འདུག་ག་ཨེ་ནི། སངས་རྒྱས་ཟེར་ཡ་དེ། གནམ་དེ་གུང་ལ་ཡར་འདུག་མཛུབ་གུ་བཙུགས་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ། ཤེལ་གྱི་ཁང་པའི་ནང་ལ་འོད་ཙེ་རེ་བཞུགས་ཡོད་རེད་ཟེར་བ་རེད། ག་འདྲ་ཞིག་འདུག་ག་བྱས་ཙང་ག་སུས་ཐེ། འོ་དེ་ལག་པ་ཡོང་དགོས་ཀྱི། ད། ཁ་སང་ང་དེ་ནས་ཡང་དེའི་ཕྱིན་ཡ་ད། དེ་མཁར་ཤ། མཁར་ཤ་ངོ་དེ་ནས་ཡང་ཅིག་ཕྱིན་པ་རེད། ཁ་སང་ཤོག་ཟེར་ཞིང་ང་ཕྱིན་པ་ཡིན་གི། ཨ་ནི། མཁར་ཤའི་ཡུལ་པ་དེ་འདྲའི་ཁོ་ཚོ་ས་ཆ་གཅིག་ལ་ང་ཚོ་ཉིན་གུང་ཁ་ལག་ཟས་ཁྱུག་ཙམ་མོ་ཊ་བཀག་བྱས་དེ་ཡུལ་པ་ཁོ་ཚོ་དེ་ང་ཐུག་ག་སླེབས་ཤག་དགའ་རོགས་བྱས་དེ་ཡོང་དེ་ཤག་ཁོ་རང་ཚོ་བག་ལེབ་རུ་དེ་འདྲ་ད་ཅིག་ཨ་ནི་ཚལ་རུ་དེ་འདྲ་བྱས་ཤག་འཁྱེར་ཤག་ཡུལ་པ་ཚོས། ང་ཚོ་དེ་ཉིན་གུང་ཁ་ལག་ཟས་བྱས་ཨ་ནི་ང་ཡུལ་པ་ཅིག་ཐུག་བྱས་སྐད་ཆ་ཏོག་བཤད། ཨ་ནི། ང་ཚོ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཟེར་གི་རེད་ཟེར་ལབ་ཡིན། ཨ་ནི། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ། ཨ་ནི་ང་ཚོ་སངས་རྒྱས་པའི་ཆོས་རེད་ཟེར། ད་འོ་ན་སངས་རྒྱས་ཟེར་དེ་ག་འདྲ་ཞིག་ཡོད་རེད། ཨ་ནི་སངས་རྒྱས་དང་God ཟེར་ཚོ་གཅིག་པ་རེད། ག་འདྲ་རེད་བྱས་པ་ནི་གཅིག་པ་རེད་ཟེར། གཅིག་མི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་དེ་སློབ་སྦྱོང་ཏོག་ཙམ་བྱས་ན་མ་གཏོགས། སྐྱབས་སུ་མཆི་ཟེར་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་མཆིའོ་ཟེར་ལབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཁ་སང་ལག་ནོར་ལ་ཡ། ཡང་མི་དགེ་དེ། དེ་བཞིན་དུ་ཆོས་ཚོགས་ཤིག་བྱས། ཨ་ནི་ཁོ་ཚོ་མི་དགེ་ ཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་དེ་འདྲས་རྒྱལ་ཁབ་མང་པོ་ཞེ་དྲག་སླེབས་ཤག་མི་གའི་ཚོགས་འདུ་ཆེན་མོ་ཞིག་ཚོགས་སོང་། ཅག་མི་གའི་ད་ནང་པའི་ཆོས་ཚོགས་ཅིག་འདུག་བྱས་ནི། ནང་པའི་ཆོས་ཚོགས་དེ་ཚོགས་འདུ་ཚར་བའི་ཉིན་མོ་དེ་ཁོ་ཚོའི་ནང་པའི་ཅིག་དུག་ལོག་སེར་པོ་གོན་བསྡད་མཁན་སློབ་ཕྲུག་དེ་འདྲས་དེ་དགའ་བསུ་ཞུས་བྱས་དེ་བང་རུ་བསྒྲིགས་བྱས་བསྡད་ཤག་ངས་སྤུ་གུ་གཅིག་ལ་ཡ། ཁོ་རང་ཚོ་ཁ་ནས་འདི་ཟེར་གི། བུདྡྷཾ་སར་ཎཾ་གཅཆཱ་མི། དྷརྨཾ་སར་ཎཾ་གཅཆཱ་མི། སངྒྷཾ་སར་ཎཾ་གཅཆཱ་མི་ཟེར་ཏེ་སྐྱོར་གི། ངས་བུདྡྷ་ག་རེ་ཟེར་ལབ་ཡིན། ཤེས་མིན་ས། བྱས་ཙང་འོ་དེ་འདྲ་ཡིན་དུས་ང་རང་ཚོའི་ནང་པའི་ཆོས། ངས་ད་རང་ཞོགས་ཀས་འགྲེལ་བཤད་རོབ་རོབ་ཙམ་རྒྱག་ཡ་དེ། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཞིག་ཡིན་པ། ནང་པའི་ཆོས་དང་ཆོས་ལུགས་གཞན་དག་མི་འདྲ་བའི་ཁྱད་པར་ག་འདྲ་ཡོད་པ། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་ཡོད་མ་རེད། མུ་སྟེགས་པའི་ཆོས་ནང་པ་དང་མི་འདྲ་ཆགས་བསྡད་ཡོད་རེད། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་མི་འདུག་ད་མི་འདྲ་བ་ཡོད་པ་དེ། དེ་ལ་ཡ་ད་རྒྱུ་མཚན་ག་འདྲ་ག་འདྲ་འདུག་བ། བརྟག་དཔྱད་བྱས་ན་ག་འདྲ་ག་འདྲ་བྱེད་ཡ་འདུག་བ། ད་འདི་ད་བསམ་བློ་བཏང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་རང་ཉིད་ཀྱིས། ངའི་རྗེས་འབྲང་ཨེ་ནི་དགེ་སློང་དང་ཅིག་ཨེ་ནི་ཁྱིམ་པ་ཚོས། བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་གནང་བཞག་པ་དེ་ཡིད་ཆེས་བྱས་བྱས་ཁས་བླང་ཡ་ཡོད་མ་རེད། ཁས་བླང་ཡ་མ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཉམས་ཞིབ་བྱེད། བརྟག་དཔྱད་བྱེད། ཨེ་ནི་རྒྱུ་མཚན་ལྡན་པ་ཅིག་དང་ར་འཕྲོད་པ་ཞིག་འདུག་ན་ཨེ་ནི་ཁས་ལེན་བྱེད་ཟེར་ནས་བཅོམ་ལྡན་འདས་དེ་འདྲ་གསུངས་འདུག་བ། ངས་ཡང་ད་ངོ་ཤེས་པ་ཅིག་ཡོད། ད་ལྟ་དགེ་བཤེས་རེད། ཨིང་ལན་ལ་ཡ་དབྱིན་ཇི་ཡར་རྒྱས་གཏོང་ཡ་ལ་ཡང་ཨིང་ལན་ལ་ངས་བཏང་བ་རེད། ཨོ་བོད་པའི་ཀེམ་བྷྲིཇ་ཡིན་ན་ཨོག་སི་ཕོར་ཡིན་ན་ཅིག་ལ་ཡ་བོད་པའི་དབྱིན་ཇི་ཏོག་ཙམ་ཡར་རྒྱས་བཏང་ཅིག་ཏོག་ཙམ་བསྡད་པ་རེད། ཨོ་དེ་དུས་བོད་ཡ་འདི་དགེ་རྒན་དེ་འདྲ་མཉམ་དུ་ལ་སྐད་ཆ་བྱུང་ཤག་ཨོ་དེ་ལབ་ཡིན་ས། བཅོམ་ལྡན་འདས་ཀྱིས་དེ་འདྲ་བཀའ་གནང་ཡོད་རེད། ལབ་ཙང་ནས་ཚིགས་བཅད་དེ་མ་ག་སོ་རེད། དབྱིན་ཇི་ནང་བསྒྱུར་བྱས་མར་ལབ་དུས་ཙང་ནས་དབྱིན་ཇི་དེ་གི་དགེ་རྒན་དེ་གི་པྲོ་ཕེ་སར་དེ་གི་ཨོ་དེ་ཨ་ནི་སངས་རྒྱས་ཀྱི་གསུང་སྟངས་དེ་ཚན་རིག་པ་དང་གཅིག་པ་རེད་འདུག་བ། ཡིད་ཆེས་མ་བྱེད། བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་བ། དེ་ཚན་རིག་པ་དང་གཅིག་པ་རེད་ཤག་ནམ་སང་འདི་ཟེར་གྱི་འདུག་ས། འདི་བདེན་པ་རེད་ཤག་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ། ངས་དེ་ཚན་རིག་པ་ཐུག་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་དེ་འདྲའི་ད་ཧ་ལམ་ཅིག་ལོ་ལྟར་སོར་བྱེད་བསྡད་ཀྱི་ཡོད་རེད། ལུང་པ་འདྲ་མི་འདྲ་ལ་ཡ། ད་ནི་ཉེ་ཆར་ལྡི་ལིར་བྱས་པ་ཡིན། ད་སང་ཉིན་གནངས་རེ་ག་རེ་ད་སྒང་ཏོག་ལ་ཡ་ཕ་གིའི་ད་ཚན་རིག་པ་སྐད་གྲགས་ཡོད་པ་ཅིག་ཡང་ཡོང་གི་ཡོད་རེད། ང་ཚོ་དེ་འདྲ་ད་ཡང་བགྲོ་གླེང་བྱ་ཡ་ཅིག་རེད། བྱས་ཙང་ངོ་ད་ལོ་30་ལྷག་ཅིག་ནང་འདུག་ཟེར་ད་གོ་བསྡུར་བྱ་ཡ་ཅིག་ངས་དེ་ཁྱེད་རང་ཚོ་ལོ་རྒྱུས་ཤིག་ལབ་གི། ཧ་ལམ་ལོ་40འི་གོང་ལ་ཡ། ང་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཡ་འབྲེལ་བ་བྱེད་ཡ་ཅིག་བྱེད་འདོད་རུ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། ཕྱི་རྒྱལ་གྱི་མི་དེ་འདྲ་ལ་ངས་དེ་འདྲ་འབྲེལ་བ་དེ་འདྲ་ཞིག་འདུག་དེ་འདྲ་བྱེད་ཐུབ་ན་བསམ་དྲན་གྱིན་ཟེར་ནས་ལབ་ཡིན། དེ་དུས་ཨ་མི་རི་ཀའི་སྐྱེ་དམན་ཞིག་ཡོད། བོད་པའི་བླ་མ་ཅིག་མཉམ་དུ་ལ་ཞུ་བ་ཆང་ས་བརྒྱབ་ཅིག་སྐྱེ་དམན་ཞིག་ཡོད། ཁོ་ནང་པ་ཡིན་པའི་སྐད་ཆ་རེད། ང་ཡང་འདི་ས། ཨོ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ། ཉེན་ཁ་ཆེན་པོ་རེད་ད། གཟབ་གཟབ་བྱས་ན་མ་གཏོགས་ཉེན་ཁ་རེད་ད། ཨེ་ནི་ཚན་རིག་ཟེར་ཡ་དེ་ཆོས་གསོད་མཁན་དེ་རེད་ད། Science is killer of religion. དེ་འདྲ་བཤད་སོང་། གཟབ་གཟབ་བྱེད་དགོས་རེད་དེ་འདྲ་ས། ངས་བསམ་བློ་ཞིག་བཏང་པ་ཡིན། ཚན་རིག་གིས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། ར་འཕྲོད་ན་ཁས་བླངས། ཅིག་ར་མ་འཕྲོད་ན་བཏང་སྙོམས་ཅིག་བཞག་བཞག་ཞེས་ཚན་རིག་པ་ཚོའི་འགྲོ་སྟངས་དེ་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་གང་ཡིན་ནའི་བརྟག་དཔྱད་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་བརྟག་དཔྱད་བྱས། བྱས་ནས་མགོན་པོ་ཀླུ་སྒྲུབ་ཟེར་ཡ། དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ། ཨོ་ཨེ་ནི་དཔྱད་པ་བྱས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་ ཚིག་ག་རེ་ཡོད་པ་ནང་བཞིན་བྱས་ནས་ཁས་བླངས་འགྲིག་འདུག། བཅོམ་ལྡན་འདས་ཀྱི་བཀའ་འདི་ཚིག་འདི་འདྲ་ཞིག་ཡོད་རེད་དེ། འདི་ཁས་བླངས་ན་འགྲིག་གི་མི་འདུག། ག་རེ་ཟེར་ལབ་ན་རིགས་པས་གནོད་ཡོང་གི། བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ། ང་ཚོ་ཆོས་སྐད་བྱས་ན། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ། ཡང་ན། དྲང་དོན་གྱི་མདོ། ངེས་དོན་གྱི་མདོ་ཟེར་ནས་འདུག་སེ་དབྱེ་བ་ཕྱེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་བསམ་བློ་གཏོང་སྟངས་དེ་དཔྱད་པ་བྱས། བརྟག་དཔྱད་བྱས། ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས་བྱས། བྱེད་བསྡད་ཡ་དེ་ད་ཚན་རིག་པས་བརྟག་དཔྱད་བྱས་ནས་ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་བཞག་བཞག་གཅིག་པ་རེད་ཤག། དེ་ཁྱད་པར་ཁྱོན་ནས་མི་འདུག་བསམ་དྲན་སོང་། དེ་ཉེན་ཁ་ག་གེ་མི་འདུག་བསམ་དྲན་སོང་། ཨེ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ལོ་30་ཕྱིན་པའི་གཞུག་གུ། ད་ཚན་རིག་གི་ཐོག་ཚན་རིག་གི་ནང་པའི་ཆོས་ག་སོགས་རེད་ཕ་གི། ནང་པའི་ཆོས་ད་མི་ཚིག་དམར་པོ་ལབ་པ་ཡིན་ན་ནང་པའི་ཆོས་མ་བིན་སྟོན་ཡག་ཅིག་དེ་ཆོས་དེ་ཁུངས་ཡོད་མ་རེད་ཟེར་ནས་ལབ་ཡག་གི་ཚབ་ལ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས། ནང་པའི་ཆོས་དེ་འཛམ་བུ་གླིང་འདིའི་སྒང་གི་སྤྱིར་བཏང་གི་ཆོས་ལུགས་གྲས་ལ་བརྩི་གི་མི་འདུག་བ། གང་ཚོ་གསལ་པོ་ཟེར་གི། Buddhism is something different. དཔེ་འདི་བཤད་དེ་གི། ཆོས་ལུགས་གཞན་དག་ངས་ཨ་འདྲ་ཚན་རིག་མཉམ་དུ་ལ་ང་ཚོ་ཚོགས་ཡག་གི་ནང་ལ་ཡ་ཡེ་ཤུའི་ཆོས་པ་ཡག་པོ་དེ་འདྲས་ངས་ངོ་ཤེས་པ་དེ་འདྲས་ཡོད། དེ་འདྲས་ཁ་ཤས་ཐེངས་མ་ཁ་ཤས་སྐད་བཏང་ཡོད་རེད། ད་ག་ནང་བཞིན་གྱི་འཕགས་པ་གནས་བརྟན་སྡེ་པའི་དགེ་སློང་དེ་འདྲས་གདན་འདྲེན་ཞུས་ཡོད་རེད། ཚར་ཁ་ཤས་ཤིག་ཨ་ནི་ཡེ་ཤུའི་ཆོས་པ་ཚོས་བཤད་ཡག་ག་གེ་མི་འདུག་ག་ད་ཚན་རིག་མཉམ་དུ་གོ་བསྡུར་བྱེད་པའི་ཁ་ཐུག་ལ། ཨ་ནི་ད་འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་ཅིག་དགེ་སློང་དེ་འདྲས་ཞིབ་ཞིབ་གསུང་ཡག་ག་གེ་མི་འདུག་ང་ཚོ་བོད་ཀྱི་ནང་ཆོས་དཔལ་ནཱ་ལེནྡྲའི་ད་བཀའ་འགྱུར་བསྟན་འགྱུར་ཟེར་དེ་རེད། བསྟན་འགྱུར་པོ་ཏི་200་ཟེར་ནང་གི་ད་དཔེ་ཆ་མང་པོ་ཞེ་པོ་ཅིག་སེམས་ཀྱི་སྐོར། ཨ་ནི་སེམས་ག་འདྲ་ག་འདྲ་ཕར་བཟོ་བཅོས་རྒྱབ་དགོས་ཀྱི་ཡོད་མེད། ཨ་ནི་དངོས་པོའི་གནས་ཚུལ་ག་འདྲ་ག་འདྲ་ཡིན་པ། ད་དེ་ཚོའི་གྲས་དེ་ཧ་ལས་པའི་ད་འགྲེལ་བཤད་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ཡོང་དུས། ཁོ་ཚོ་དེ་ཆོས་རེད་མི་འདུག་དེ་ཚན་རིག་རང་རེད་ཤག་ཟེར་ནས། ད་དེ་འདྲ་ཞིག་གིས་ཚན་རིག་པ་མང་པོ་ཅིག་གིས་དཔེར་ན་ང་ཆ་བཞག་ན། ཨ་ནི་རྒྱལ་བ་རིན་ཏཱ་ལའི་བླ་མའི་བསམ་བློ་གཏོང་སྟངས་དེ་དཔེ་ཚན་རིག་པ་རང་རེད་ཤག་ཟེར་ནས་མང་པོས་འདི་ཟེར་གི། དེ་ང་ཚན་རིག་པ་ཞིག་གང་མ་རེད། གང་ལྟར་ང་ཚོའི་བསམ་བློ་གཏོང་སྟངས་དེ་དཔལ་ནཱ་ལེནྡྲའི་མཁས་པ་ཚོས་རྒྱུ་མཚན་ལ་བརྟག་དཔྱད་བྱས་ནས། ཨེ་ནི་བླང་དོར་སྐད་ཆ་བཤད་ཡག་དང་། ཅིག་ཡང་དག་པ་དང་ཡང་མ་དག་པ་ཟེར་ཡག་རོ། ཚད་གྲུབ་ཡིན་དང་མིན་ཟེར་ཡག་དེ་ཚོའི་གྲས་དེ་སྐད་ཆ་བཤད་བསྡད་ཡག་དེ། རྒྱུ་མཚན་ཞིག་ད་བསམ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་མི་འདྲ་ཞིག་འདུག་བྱས་ཙང་འདི་ཚོའི་གྲས་དེ་སངས་རྒྱས་པའི་ཆོས་ཤེས་པ་ཡིན་ན་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་རུ་ཅིག་དང་། སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་རུ་ཅིག་ང་ཚོ་མཐོང་ཐུབ་ཡག་ཅིག་སློབ་སྦྱོང་བྱས་ན་ཤེས་ཀྱི་རེད་མ་གཏོགས་སློབ་སྦྱོང་མ་བྱས་ན་ཨེ་ནི་ཤེས་ཀྱི་མ་རེད་པ། ད་གིན་ཨ་ནི་ངས་ཟེར་ད་དེ་རེད། ག་རེ་བཤད་ཡ་ད། གྲོང་གསེབ་ཅིག་གི་ཨེ་ནི་སངས་རྒྱས་དང་མགོ་བ་གཅིག་པ་རེད་ཟེར་ཡ་སོགས་དེ་འདྲ་ཆགས་ཡོང་གི་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་ཆོས་ལུགས་གཞན་དག་ལ་ང་ཚོ་མཐོང་ཆུང་བྱ་ཡ་ཡོད་མ་རེད། ངེས་པར་དུ་གུས་ཞབས་བྱ་བ་རེད། མི་མང་པོ་ལ་ཕན་གྱི་ཡོད་རེད། མི་མང་པོའི་འདོད་དོན་འགྲུབ་ཀྱི་ཡོད་རེད། མི་མང་པོ་ལ་ཡ་སེམས་ཀྱི་རེ་བ་མ་བརླག་པ་བྱས་ནས་ཞེ་པོ་ཅིག་ཕན་ཐོགས་ཡོང་གི་ཡོད་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འགལ་འདུ་བཞག་ཡོད་རེད།